བཀྲ་ཤིས་བདེ་ལེགས། བོད་ཀྱི་དྲ་བརྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཉེ་ལམ་སྤྱི་ཟླ་12པའི་ཚེས་4གི་འགོ་འཛུགས་དུ་ཨ་ནི་ཉིན་10རིང་ལ་ད་དགེ་རྒན་འོས་སྦྱོང་གི་སློབ་མ་དང་ཨ་ནི་ཉེ་འཁོར་ལ་ཡོད་པའི་སློབ་གྲྭ་ཁག་གི་སྔོན་འགྲོའི་དགེ་རྒན་ཁག་ཅིག་ལ་ཨ་ནི་མོན་ཊེ་སོ་རིའི་དམིགས་བསལ་ཟབ་སྦྱོང་ཅིག་ཤེས་རིག་ལས་ཁུངས་ནས་གོ་སྒྲིག་ཞུས་ཡོད་པ་རེད། ཨ་ནི་སྐབས་དེ་དུས་ད་ཁྱད་ཐོན་མི་སྣའི་ཚུལ་དུ་ད་ལྟ་ཨ་རིའི་ནང་ལ་ཨ་ནི་ད་གནས་སྡོད་བྱེད་བཞིན་པ་ལྷ་མོ་སྤེན་པ་ལགས་ཀྱིས་ཨ་ནི་ད་ཟབ་སྦྱོང་འདི་ཁྲིད་གནང་ཡོད་པ་རེད། ལྷ་མོ་སྤེན་པ་ལགས་ཡིན་པ་ཆ་ནས་ད་ལྟའི་ཆ་ལ་བོད་མིའི་ཁྱད་ལས་པ་ཅིག་ཡིན་པ་དང་ཨ་ནི་ཁོང་ནི་ད་ཧོ་ལན་གྱི་རྒྱལ་ས་ཨེམ་སི་ཊར་ཌེམ་ནང་ལོགས་ལ་ད་རྟེན་གཞི་བྱས་པའི་རྒྱལ་སྤྱིའི་མོན་ཊེ་སོ་རི་མཐུན་ཚོགས། Association of Montessori International ནང་ལོགས་ལ་ཨ་ནི་ད་སློབ་གྲྭ་ཁག་གི་ད་སྔོན་འགྲོའི་གི་དགེ་རྒན་ལ་ཨ་ནི་ད་ཟབ་སྦྱོང་འདི་འདྲ་ཁྲིད་གནང་མཁན་ཅིག་རེད་ཤག་ཐེངས་འདི་རེས་གཟའ་པ་སངས་དྲ་བརྙན་གླེང་སྟེགས་ལས་རིམ་འདིའི་བརྒྱུད་ནས་ང་ཚོས་ཀྱི་ད་ལྷ་མོ་ལགས་མཉམ་དུ་རྒྱལ་སྤྱིའི་མོན་ཊེ་སོ་རི་མཐུན་ཚོགས་ཀྱི་གལ་གནད་ག་ཚོད་ཆགས་ཀྱི་ཡོད་པ་དང་། དམིགས་བསལ་གྱིས་ནི་ད་ཕྲུ་གུ་གཅིག་གི་རང་གི་མི་ཚེ་ནང་ལ་ནི་ད་མོན་ཊེ་སོ་རི་དུས་ཚོད་དེ་གལ་ཆེན་པོ་ག་འདྲ་ཡོད་པ་དང་། ཨ་ནི་དེ་མ་ཟད་ཨ་ནི་དགེ་རྒན་དང་ཕ་མ་ཚོས་ཀྱིས་ནི་མོན་ཊེ་སོ་རི་དུས་སྐབས་ལ་ད་ག་རེ་ག་རེ་འགན་བཞེས་དགོས་པ་དེ་དང་འབྲེལ་བའི་སྐོར་ལ་ང་ཚོས་བགྲོ་གླེང་ཞུ་རྒྱུ་ཡིན། ལྷ་མོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ལྷ་མོ་ལགས་ཐོག་མ་དེ་ལ་ང་ཚོས་ད་ང་ཚོའི་གི་ད་གཟིགས་མོ་བ་རྣམས་ལ་ལྷ་མོ་ལགས་ཀྱིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས། ད་དང་པོ་རང་ངས་ང་ཚོ་ནས་སྲིད་སྐྱོང་ལགས་བྱས་ཨ་ནི་ང་ཚོ་ཤེས་རིག་ལས་ཁུངས་བཀའ་བློན་དང་ཨ་ནི་ཁོ་རང་རྣམ་པ་ཚོ་ཚང་མ་ལ་ངས་ཐུགས་རྗེ་གནང་ཞུ་གི་ཡིན། ང་ལ་དེ་གོ་སྐབས་འདི་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་ང་འདི་ཊེ་རེ་ནིང་འདི་ག་འདྲས་བྱས་པ་རེད། མོན་ཊེ་སོ་རི་དགེ་རྒན་ཟེར་ཡ་འདི་ད་ང་ཚོ་བསམ་བློ་གཅིག་བཏང་དུས་མོན་ཊེ་སོ་རི་ཟེར་ཡ་འདི་སྤུ་གུ་ཆུང་ཆུང་གི་དགེ་རྒན་རེད་ཟེར་བསམ་བློ་གཅིག་རེད། ཨ་ནི་མོན་ཊེ་སོ་རི་ཟེར་མཁན་འདི་ག་རེ་ཡིན་པ་ཚང་མས་ཀྱི་ག་རེ་ཟེར་རེད། སྤུ་གུ་ཆུང་ཆུང་རྣམས་ལ་ལས་ཀ་བྱེད་ཀྱི་ཡོད་རེད་བསམ་བློ་གཅིག་བཏང་བྱས་ཨ་ནི་ཁོང་ཚོ་ན་མོན་ཊེ་སོ་རི་དགེ་རྒན་ལས་སླ་པོ་ཞེ་དྲག་རེད་བསམ་གྱི་ཡོད་རེད་བ། ག་ཅིག་ང་ཚོ་སྤྱི་ཚོགས་ནང་ལྟ་དུས་སྤུ་གུ་ཆུང་ཆུང་མཉམ་དུ་ལས་ཀ་བྱེད་མཁན་ཟེར་ཡ་དེ་ཨ་ནི་ལས་སླ་པོ་ཞེ་དྲག་རེད་བསམ་གྱི་ཡོད་རེད། ཡིན་ན་ཡང་མོན་ཊེ་སོ་རི་དགེ་རྒན་ཟེར་ཡ་དེ་ང་ཚོ་དཀའ་ལས་ཏོག་ཙམ་རྒྱག་པ་རེད། ག་རེ་ཡིན་ན་མིན་ན་ཡོན་ཏན་ཐོག་ལ། དེ་ནི་ང་ཆུང་ཆུང་སྒང་ནས་ངའི་ཨ་ནེ་ལགས་ཁོ་རང་ག་རེ་ཟེར་རེད། མོན་ཊེ་སོ་རི་དགེ་རྒན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མོ་རང་དང་པོ་རེད། ཨ་ནི་འདི་འདྲ་བོ་ངའི་པཱ་ལགས་བོད་པའི་སྤྱི་ཚོགས་ནང་ལ་ཁོ་རང་first Tibetan surgeon རེད། ཨ་ནི་དམིགས་བསལ་གྱི་ཁོ་རང་first fiction writer རེད། དེ་འདི་འདྲ་བོ་ངའི་ཨ་ནེ་ལགས་ཁོ་རང་མོན་ཊེ་སོ་རི་དགེ་རྒན་ཡིན་ཙང་ཨ་ནི་ངའི་ཕྱོགས་ནས་ང་དགེ་རྒན་བྱེད་ཡ་རེ་བ་ཞེ་དྲག་བྱུང་སོང་། ང་འདི་སྒང་ལ་ལོ་12་13རེད། ཨ་ནི་ང་དགེ་རྒན་བྱེད་ཀྱི་ཟེར་ཞེ་དྲག་ཤུགས་བརྒྱབ་བྱས་ནི་ང་དགེ་རྒན་བྱེད་ཀྱི་ཟེར་ནི་ང་ལོན་ཌོན་ཊེ་རེ་ནིང་ཕྱིན་པ་རེད། ལོན་ཌོན་ཊེ་རེ་ནིང་འདི་བྱས་ཚར་ནས་ཨ་ནི་ང་ག་རེ་ཟེར་ང་ཚོ་ཕར་འབྲུག་ཐུབ་བསྟན་གསང་སྔགས་ཆོས་གླིང་དགོན་པ་ལ་ཨ་ནི་དེ་ཞབས་ཕྱི་ཞུས་རེད། ལོ་15་20ཞབས་ཕྱི་ཞུས། དེ་ནི་དེ་རྗེས་ལ་ཨ་ནི་ང་ཨ་རི་ག་རེ་ཟེར་ལོན་ཌོན་གྱི་ཊེ་རེ་ནིང་འདི་བྱས་ཚར་ནས་ཨ་རི་ཕྱིན་པ་རེད། ཨ་ནི་ཨ་རི་ལ་ཡང་བསྐྱར་ང་མོན་ཊེ་སོ་རི་ཊེ་རེ་ནིང་གཞན་དག་ཅིག་བྱས། དེ་ནི་དེ་རྗེས་ལ་ཨ་ནི་གཅིག་བསམ་བློ་བཏང་དུས་དགེ་རྒན་ཙམ་གཅིག་གིས་ཨ་ནི་ང་ཚོ་སྤུ་གུ་ཚོ་ལ་ཞེ་དྲག་ཕན་ཐོགས་ཀྱི་ཡོད་རེད། ཡིན་ན་ཡང་ད་ཊེ་རེ་ནར་ཡིན་ན་ཊི་ཆར་ཊེ་རེ་ནར་ཅིག་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ལ་ཞེ་དྲག་ཕན་གྱི་རེད་བསམ་ནས་ཨ་ནི་ང་ཊི་ཆར་ཊེ་རེ་ནིང་འདི་བྱས་པས། ཊི་ཆར་ཊེ་རེ་ནིང་འདི་བྱེད་དུས་ད་དེ་ཕན་ཐོགས་ལ་ལས་སླ་པོ་ཞེ་དྲག་མ་རེད་འདུག་ང་ཚོ་ཉམས་མྱོང་ཞེ་དྲག་བྱེད་དགོས་འདུག་ལོ་7འགོར་གི། ཊི་ཆར་ཊེ་རེ་ནིང་འདི་བྱས། ད་ནི་ལོ་7ཚར་ནས་ཨ་ནི་ང་འདི་ཊི་ཆར་ཊེ་རེ་ནིང་འདི་བྱས་ཚར་ནས་ཨ་ནི་ང་དེ་ཕེབ་རུ་རི་ངའི་པཱ་ལགས་ཕྱག་དེབ་དོན་དག་ལ་ང་དེ་རྡ་རམ་ས་ལ་བཅར་བ་ཡིན། ཨ་ནི་འདི་སྐབས་དུས་ང་སྲིད་སྐྱོང་ལགས་མཇལ་སོང་། ཨ་ནི་ངས་སྲིད་སྐྱོང་ལགས་ཞུས་པ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ང་མོན་ཊེ་སོ་རི་པ་རའི་མ་རི་དགེ་རྒན་ཡིན། ཨ་ནི་ངའི་ཕྱོགས་ནས་ཞབས་ཕྱི་ཞུ་ཆོག་གི་ཡིན། ཨ་ནི་ག་རེ་གསུངས་ན་ང་ཞབས་ཕྱི་ཞུ་གི་ཡིན་ཞུས་པ་ཡིན། ཨ་ནི་འདི་རྗེས་ལ་ཁོ་རང་རྣམ་པ་ཚོ་གིས་ད་ཁྱེད་རང་ཨ་རི་ནས་ཚུར་རྒྱ་གར་ལ་ཕེབས་དུས་ཨ་ནི་ཞོར་དེ་ལ་ང་ཚོ་དེ་རྡ་རམ་ས་ལ་ཡོང་ཐུབ་ན་ཡག་པོ་ཞེ་དྲག་ཡོང་ས་རེད་ཟེར་ནས་ཨ་ནི་ང་དེ་རྡ་རམ་ས་ལ་བཅར་བ་ཡིན། ཨ་ནི་ད་ལྟ་ད་ལྷ་མོ་ལགས་རྡ་རམ་ས་ལ་བཅར་བའི་རྒྱུ་མཚན་གཅིག་ད་ལྟ་ཤེས་རིག་ལས་ཁུངས་དང་འབྲེལ་བའི་ནི་ད་ལས་བྱ་ལས་གཞི་འདི་ད་ཟབ་སྦྱོང་འདི་ད་ཕེབས་པ། ད་འདི་ལ་འདི་ད་ཟབ་སྦྱོང་འདི་གི་ད་ངོ་སྤྲོད་རོགས་ཞིག་ཅིག་གསུང་རོགས་གནང་། ག་རེ་སྐོར་ལ་ཡིན་པ་དང་འདི་ག་འདྲ་ག་འདྲ་བྱུང་ཡོད་པ་ད་ལྟ། རེད། ད་ང་ཚོ་མོན་ཊེ་སོ་རི་ཟེར་ཡ་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མོན་ཊེ་སོ་རི་ཟེར་ཡ་འདི་ད་ལྟ་གསར་པ་མ་རེད། ང་ཚོ་ཨ་ནི་ག་རེ་ཟེར་རེད། རེ་ཕུ་ཇི་ཀོ་མུ་ནི་ཊི་ཡིན་ཙང་། འདི་མ་ཚད་ང་ཚོ་ང་ཟུར་རྗེ་བཙུན་པད་མ་ལགས་དང་ཁོ་རང་རྣམ་པ་ཚོ་TCV་ཁོ་རང་ཚང་མ་མོན་ཊེ་སོ་རི་སྔོན་མ་ནས་གནང་གི་ཡོད་རེད། ད་ངའི་དེ་ག་རེ་ཟེར་རེད། དགེ་ཕྲུག་ནང་ལ་དགེ་རྒན་རྣམ་པ་ལོ་30། ལོ་25དེ་འདྲའི་རྣམ་པ་དགེ་རྒན་དེ་འདྲ་ཡོད་རེད། དེ་ཡིན་ཙང་ཨ་ནི་ད་ང་ཚོ་ཤེས་རིག་ལས་ཁུངས་ཞུས་པའི་ད་ང་ཚོ་དེ་Montessori International Certification་ཕུལ་གྱི་ཡོད་རེད། ཨ་ནི་དེ་International Certification་དེ་ང་ཚོ་དམིགས་བསལ་AMI། Association Montessori International ཟེར་གྱི་ཡོད་རེད། དེ་Primary Assistance Course ཟེར་ཡ་ཅིག་ཕུལ་གྱི་ཡོད་རེད། དངོས་གནས་ཡིན་ན་Introductory to Montessori རེད། ཨ་ནི་ཀོར་སི་དེ་ཨ་ནི་ང་ཚོ་དགེ་རྒན་ལོ་མང་པོ་ཉམས་མྱོང་གནང་མཁན། དེ་ནི་དམིགས་བསལ་ཁོ་རང་ཚོ་དགེ་རྒན་11་ཡོད་གསུང་གི་ཊེ་ནིང་གནང་མཁན། ཨ་ནི་ཁོ་རང་ཚོ་ལ་ནི་ང་དེ་ཡོང་ཕྱིན་འདི་བྱེད་ཐུབ་ན་ཡག་པོ་ཞེ་དྲག་ཡོང་གི་རེད་ཟེར་ནས་ཨ་ནི་འདི་དོན་དག་ང་བཅར་བ་རེད། ད་འདི་ཊེ་ནིང་འདི་རག་ཕྱིན་ཁོ་རང་ཚོ་ལ་ག་རེ་ཐུགས་ཕན་གསོས་ཀྱི་རེད་ཟེར་ན། ད་གལ་ཆེ་ཤོས་དེ་ང་ཚོ་སྤུ་གུ་གི་སློབ་སྦྱོང་བྱེད་སྟངས། སྤུ་གུ་ཟེར་ན་how do children learn རེད་བ། Then how do children develop? སྤུ་གུ་གི་ས་ཐང་འདི་ག་འདྲ་ཡོད་རེད། དེ་མ་ཚད་དེ་སྤུ་གུ་གི་ཁོར་ཡུག་གིས་ང་ཚོ་སྤུ་གུ་ལ་ག་འདྲས་འགྱུར་བ་འཁྱེར་ཡོང་གི་ཡོད་རེད། དེ་ནི་ང་ཚོ་ཕ་མའི་ཕྱོགས་ནས་ག་འདྲས་ཕན་ཐོགས་ཀྱི་ཡོད་རེད། དེ་ནི་དམིགས་བསལ་ད་དགེ་རྒན་གྱིས་དགུང་ལོ་ཆུང་ཆུང་ལོ་3་ནས་ལོ་6་བར་དུ་ག་འདྲས་ཕན་གྱི་ཡོད་རེད། དེའི་དོན་དག་ཨ་ནི་འདི་ཊེ་ནིང་ཀོར་སི་དེ་གལ་ཆེ་ཤོས་དེ་ད་ང་ཚོ་educational component ནང་ལ་དེ་གལ་ཆེ་ཤོས་རེད་བ། The psychological effect of children. ད་neuroscience ཟེར་ན་དེ་གལ་ཆེ་ཤོས་རེད། ཨ་ནི་དམིགས་བསལ་ང་ཚོ་first plane of development ལོ་ཆུང་ཆུང་སྐབས་དུས་དེ་ལས་རྩ་ཆེ་ཡོད་མ་རེད་ཟེར་གྱི་རེད། ད་འདི་ང་ཚོ་གཅིག་པུ་མ་རེད། འཛམ་གླིང་ཚང་མས་ཟེར་གྱི་རེད། ཨ་ནི་ད་ལྟ་ཁོ་རང་རྣམ་པ་ཚོ་ད་pre-primary training གནང་། ཁོ་རང་ཚོ་ང་ཚོ་རང་གི་གཞུང་གིས་གཅིག་གནང་ཡོད་རེད། ད་ངའི་ཕྱོགས་ནས་ཨ་ནི་འདི་ཕུལ་ཐུབ་ཀྱི་ཡོད་ན། ཨ་ནི་དཔེ་མ་སྲིད་ཡག་པོ་ཡོང་གི་རེད་བསམ་ནས་ངའི་ཕྱོགས་ནས་ང་ཚོ་AMI training འདི་ཆུ་ཚོད་60་དགོས་ཀྱི་རེད། དེ་ཙང་ཉི་མ་10་གི་ཊེ་ནིང་རེད། Observation་9 hours དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་three different papers on child development and child psychology སྐོར་ལ་བྲིས་དགོས་རེད། ཨ་ནི་འདི་ཚང་མ་གནང་ཚར་ནས་ཨ་ནི་ཁོ་རང་ཚོ་སར་ཊི་ཕི་ཀེ་ཤན་དེ་རག་གི་ཡོད་རེད། ཨ་ནི་དེ་དམིགས་བསལ་ང་ཚོ་དེ་ཕུལ་ཐུབ་ཀྱི་ཡོད་ན། ཨ་ནི་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་དགེ་རྒན་ཚོ་དགུང་ལོ་35་ཞབས་ཕྱི་ཞུ་ཡོད་ན་ཡིན་ན་ཡང་ཕན་ཐོགས་ཡོད་རེད་བསམ་ནས་ཨ་ནི་དེ་གནང་གི་ཡོད་རེད། ཨ་ནི་ད་ལན་ང་ཚོ་དེ་ལ་ཨ་ནི་ཟབ་སྦྱོང་ཨ་ནི་དེ་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་འོག་ནས་ཨ་ནི་ཉི་མ་10་གི་ཟབ་སྦྱོང་ཅིག་རྒན་ལྷ་མོ་སྤེན་པ་ལགས་ནས་ཨ་ནི་དེ་ཟབ་སྦྱོང་ཁྲིད་གནང་གི་ཡོད་རེད། ཨ་ནི་ཁོང་རང་གིས་ཨ་ནི་ཟབ་སྦྱོང་འདི་དངོས་གནས་གནང་བ་དེ་ལ་ཨ་ནི་ཟབ་ཞིང་རྒྱས་པ་དང་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་ང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་ཡས་ཀྱི་ཨ་ནི་ཟབ་སྦྱོང་དེ་འདྲས་དཔེ་མི་སྲིད་ཀྱི་ཨ་ནི་ཡག་པོ་དེ་འདྲས་གནང་གི་འདུག། ད་ལྟ་ཟབ་སྦྱོང་འདི་གཞན་ཟབ་སྦྱོང་ད་ལྟ་ང་ཚོ་དགེ་རྒན་ཚང་མ་འོས་སྦྱོང་ཡོད་པ་ཤ་སྟག་རེད་བ། ཨ་ནི་ད་ལྟ་དམིགས་བསལ་ཟབ་སྦྱོང་འདི་ལ་ཁེ་ཕན་ག་རེ་བྱུང་སོང་ལབ་ན། དམིགས་སུ་བཀར་ནས་དགེ་རྒན་གྱིས་རྒན་ལགས་ཀྱིས་ག་རེ་སྒང་ལ་སི་ཊེ་རེ་སི་བྱེད་ཀྱི་འདུག་ལབ་ན། སྤུ་གུ་གི་སའི་ཀོ་ལོ་ཇི་སྒང་ལ། ཨ་ནི་འདི་སྤུ་གུ་ལ་ང་ཚོ་སློབ་ཁྲིད་བྱེད་པའི་སྐབས་ལ་ཡོད་སྤུ་གུ་སེམས་ཁམས་རིག་པ་འདི་ལ་གཞི་བཞག་ནས་ཡོད་ཨ་ནི་སློབ་ཁྲིད་ག་འདྲས་བྱེད་དགོས་ཡ་དེའི་སྒང་ལ་ཨ་ནི་རྒན་ལགས་ཀྱིས་གསུང་དུས་ཀྱི་ཨ་ནི་འདི་དངོས་གནས་ཕན་ཡོན་ཆེན་པོ་ཅིག་རེད་བསམ་སོང་བ། ཨ་ནི་མ་འོངས་པ་ང་ཚོ་ད་འདི་ཟབ་སྦྱོང་འདི་རག་ཚར་བའི་གཞུག་གུ་སློབ་གྲྭ་ལ་ཕར་ལས་ཀ་བྱེད་གར་འགྲོ་དུས་ག་ནི་སྤུ་གུ་ལ་ལྟ་ཕྱོགས་འདི་རྦད་འགྱུར་བ་ཐེབས་ས་རེད་ར། ཨ་ནི་དེ་ཙམ་མ་ཡིན་པ་བྱས་ཨ་ནི་རྒན་ལགས་ཀྱིས་ད་ལྟ་ང་ཚོ་རྒྱུན་ལྡན་ལས་རིགས་འཛིན་ཁང་གཅིག་ནང་ལ་སློབ་ཁྲིད་ཙམ་མ་ཡིན་པ་བྱས་རྒྱུན་ལྡན་ལས་རིགས་དེ་ག་ཚོད་ཀྱི་གལ་ཆེན་པོ་ཡིན་པ་སྐོར་ལ་ཧང་སང་ཡ་གྲ་རྒྱས་པོ་གསུངས་སོང་ར། ཨ་ནི་ང་རང་ཚོ་ད་ལྟ་སློབ་གྲྭ་ལ་ཕར་ལོག་ཚར་བའི་གཞུག་ལ་ཡང་ནམ་རྒྱུན་དུ་བྱེད་བསྡད་པ་འདི་སྒང་ལ་སྣོན་པ་ཡང་ག་རེ་ག་རེ་ཐེབས་པ་བྱེད་དགོས་འདུག་ད་ཡང་ནམ་རྒྱུན་ནོར་འཁྲུལ་ཤོར་བསྡད་པ་འདི་འདྲ་ག་འདྲས་འདུག་འདི་སྒང་ལ་འགྱུར་བ་གཏང་དགོས་ཡ་འདི་འདྲ་ག་འདྲས་འདུག་འདི་འདྲའི་སྒང་ལ་ཧང་སང་ཡ་ད་འགྱུར་བ་ཆེན་པོ་ཅིག་བྱུང་སོང་བསམ་གྱི་འདུག་ར། ཨ་ནི་གཞན་པ་ཅིག་ག་རེ་འདུག་ལབ་ན། ཨ་ནི་རྒན་ལགས་ཀྱིས་ག་རེ་གསུངས་སོང་ལབ་ན། སྔོན་འགྲོ་སྤུ་གུ་ཅིག་ནང་ལོགས་ལ་ལོ་ཚད་ལབ་ཡ་དེ་ཧང་སང་གི་གལ་ཆེན་པོ་རེད། ད་ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་ན་ཡང་ལོ་ཚད་འདི་ལ་འདི་གམ་ཞིག་གི་ང་ཚོ་གི་ད་ལྟ་བར་དུ་དོ་སྣང་མ་སྤྲད་པ་འདྲ་བོ་ཞིག་ད་ཡིན་ནའི་སྤུ་གུ་ལོ་7་ཅིག་ང་ཚོ་གི་སྔོན་འགྲོ་འཛིན་གྲྭ་ནང་བཞག་སོང་ན། ཨ་ནི་ཁོས་ཀྱི་སེམས་ཁམས་རིག་པ་ལ་ག་ཚོད་ཀྱི་གནོད་ཀྱི་ཡོད་པ་དང་། ཁོས་ཀྱི་འཛིན་གྲྭ་འདི་ནང་ལ་སྦྱང་ཡས་ཀྱི་འདོད་པ་ཡོད་དམ་མེད། ཨ་ནི་འདི་དཔེ་ཧང་སང་ཤུགས་ཆེན་པོ་རེད་ཤག་ར། ཨ་ནི་འདོད་པ་འདི་གིས་ཨ་ནི་སྤུ་གུ་འདི་གི་ཤེས་རྟོགས་དང་ཤེས་ཡས་དང་ཨ་ནི་འཛིན་གྲྭ་ནང་ལོགས་ལ་བསྡད་ཐུབ་ཡས་ཡོད་ཀྱི་ག་ཚོད་དབྱིངས་འདི་ལ་ཧང་སང་འགྱུར་བ་ཆེན་པོ་ཞིག་བྱུང་འདུག་ག་ནི་ཨ་ནི་སྤུ་གུ་སྔོན་འགྲོའི་འཛིན་གྲྭ་ནང་ལོགས་ལ་སྤུ་གུ་གི་ལོ་གི་ཚད་གཞི་འདི་ཧང་སང་གལ་ཆེན་པོ་ཞིག་རེད་ཤག་ར། ཨ་ནི་འདི་ཚོ་ཚང་མ་ག་ལ་ད་ང་ཚོ་བསམ་བློ་བཏང་དགོས་ཡས་ཅིག་དང་། ཨ་ནི་ད་ལྟ་ཟབ་སྦྱོང་འདི་གི་ཡ་ཕན་ཡོན་ག་རེ་ཡོང་ས་རེད་ན། དངོས་གནས་མ་འོངས་པ་སྤུ་གུ་ག་ལ་ལྟ་ཕྱོགས་དང་ཨ་ནི་འབྲས་བུ་ཡག་ག་ཅིག་སྨིན་ཡས་ཀྱི་ང་ཚོ་གི་འབད་བརྩོན་བྱེད་ཡིན། ཨ་ནི་ད་རྒྱལ་སྤྱིའི་མོན་ཊེ་སོ་རི་མཐུན་ཚོགས་ཞེས་དེ་འདི་ག་འདྲ་རེད་ཟེར་གྱི་རེད། ཨ་ནི་འདི་ད་ལྟ་ད་འདི་ག་ལ་སློབ་སྦྱོང་བྱས་དཔྱད་ཞིབ་བྱས་ནི་ད་འདི་ག་ལ་ག་ལ་ད་ལག་ཁྱེར་འདྲ་བོ་ཞིག་འདི་ཡོད་པ་ན་སོ་སོ་ལ་འདི་གི་ད་ག་ཚོད་ཀྱི་ད་ཕན་ཐོགས་རེད། ག་ཚོད་གལ་ཆེན་པོ་རེད་ཞེས་མཐོང་གི་འདུག། ད་འདི་ད་ང་ཚོ་ལག་ཁྱེར་དེ་Association Montessori International དེ་international རེད། ཨ་ནི་དམིགས་བསལ་གྱི་ང་ཚོ་དེང་སང་མོན་ཊེ་སོ་རི་སྤྱི་ཚོགས་ནང་ལ་མོན་ཊེ་སོ་རི་ཟེར་ཁོ་རང་ཞུ་དུས་སྐབས་དེ་ཨ་ནི་ ཀོ་པི་རའིཊ་རེ་བཟོས་མེད་ཙང་། ད་དེང་སང་ང་ཚོ་ཀོ་པི་རའིཊ་ཟེར་ཡ་དེ་རྩ་ཆེན་པོ་ཞེ་དྲག་རེད་བ། ག་རེ་ཡིན་ནའི། But འདི་སྐབས་དེ་ཁོ་རང་བཟོས་གནང་ཡོད་མ་རེད། 1929་ལ་ཨ་ནི་གཞི་ནས་AMI་དེ་བཟོས་གནང་བ་རེད། དེ་ཡིན་ཙང་མོན་ཊེ་སོ་རི་ཟེར་ཡ་དེ་ག་ནས་ཏོག་ཙམ་སློབ་སྦྱོང་སྤུ་གུ་ཆུང་ཆུང་ནས་མ་གཏོགས་play way method་བྱས་ན་ཨ་ནི་མོན་ཊེ་སོ་རི་ཡིན་བསམ་བསྡད་འདུག་ཨ། ཕ་མ་མང་ཤོས་ཀྱིས། ཨ་ནི་སློབ་གྲྭ་མང་པོ་ཅིག་འགོ་བཙུགས་དུས་ཨོ་ད་ང་ཚོ་མོན་ཊེ་སོ་རི་རེད། ད་སྤུ་གུ་ཚང་མ་ལ་རྩེད་མོ་རྩེ་བཅུག་གི་ཡོད། མོན་ཊེ་སོ་རི་རེད་ཟེར་གྱི་ཡོད་རེད། ད་ང་ཚོ་དེའི་ལྟ་བ་དེ་རྦད་དེ་མི་འདྲ་རེད། ད་ལྟ་ང་རྗེས་ལ་ཞུ་ཆོག་ཅིག་ཨ་ནི་ད་ལྟ་དེ་ང་ཚོ་ད་དགེ་རྒན་རྣམ་པ་ཚོ་ལ་དེ་སར་ཊི་ཕི་ཀེ་ཤན་དེ་ཕུལ་ཕྱིན་ག་རེ་ཕན་ཐོགས་ཀྱི་རེད་ཟེར་ན། ད་ང་ཚོ་ཁོ་རང་ཚོ་མོན་ཊེ་སོ་རི་སྤྱི་ཚོགས་ག་པར་ཡིན་ནའི་ག་ནས་ཕེབས་ནའི། དཔེར་ན་ཨ་རི་ལ་ཕེབས། དཔེར་ན་རྒྱ་གར་རང་ལ་བཞུགས། དཔེར་ན་ཁོ་རང་ཚོ་རུ་བ་ཇ་པན་ལ་ཐད། ག་པར་ཕེབས་ཀྱི་ཡིན་ནའི། འདི་གི་ཨ་ནི་ཁོ་རང་ཚོ་ཨ་སིས་ཊེན་ཊི་ཕྱག་ལས་དེ། མོན་ཊེ་སོ་རི་སེ་ཊ་ཨབ་ག་འདྲས་ཅིག་གི་ཡིན་ནའི་ཁོ་རང་ཚོ་འདི་རག་གི་ཡོད་རེད། ཨིན་ཊར་ནེ་ཤ་ནལ་ཡིན་ཙང་འདི་གི་ཨིན་ཊར་ནེ་ཤ་ནལ་རེ་ཀོག་ནི་ཤན་རག་གི་ཡོད་རེད། ད་ང་ཚོ་ཊེ་ནི་ཅིག་ཁོ་རང་གི་འདི་ཨིན་ཊར་ནེ་ཤ་ནལ་སར་ཊི་ཕི་ཀེ་ཤན་འདི་རག་ཨ་ནི་ཁོ་རང་རྗེས་ལ་ཨ་རི་ལ་ཕེབས་ཐུབ་ཀྱི་ཡོད་ན། ཨ་ནི་ཁོ་རང་འདི་ཨིན་ཊར་ནེ་ཤ་ནལ་སར་ཊི་ཕི་ཀེ་ཤན་འདི་མོན་ཊེ་སོ་རི་སློབ་གྲྭ་ག་པར་ཐད་ནའི་ཁོ་རང་ཚོ་འདི་ངོས་ལེན་གི་རེད། འདི་ངོས་ལེན་ཙང་ཨ་ནི་ཁོ་རང་ཕྱག་ལས་ལམ་སང་རག་གི་རེད། ད་འདི་ང་ཚོ་དགུང་ལོ་ཆུང་ང་འདི་ཚོ་ལ་དཔེ་མ་སྲིད། ད་ང་ཚོ་ཕྱོགས་ནས་ཨེ་ཌུ་ཀེ་ཤན་ཌི་པཱར་ཊི་མེན་ཊི་ནས་ང་ཚོ་བོད་པའི་སྤྱི་ཚོགས་ནས་ང་ཚོ་AMI་ཕྱོགས་ནས་it's a very empowering tool for employment རེད་བ། for future resource. ད་འདི་ཡིན་ཙང་ནི་ང་ཚོ་དེ་ལྟ་ཡིན། ལགས། ཨ་ནི་གཅིག་ད་ལྟ་ད་བོད་པའི་སློབ་ཕྲུག་ནང་ད་གཞོན་སྐྱེས་ནང་ནས་གལ་སྲིད་ད་མོན་ཊེ་སོ་རི་འདི་སྒང་ལ་ད་སློབ་སྤུ་གུ་ཆུང་ཆུང་གི་ད་ག་ལབ་ད་ཀླད་པའི་འཚར་ལོངས་བྱུང་ཡ་ད་ཨ་ནི་ད་སེམས་ཁམས་རིག་པ་དེ་འདྲའི་སྒང་ལ་ད་སྦྱང་འདོད་ཡོད་པ་ཡིན་ན་དེ་འདྲའི་གི་ནི་གོ་སྐབས་དེ་ག་འདྲ་ལེན་དགོས་རེད། ཨ་ནི་འདི་ད་དེ་འདྲའི་གི་ད་ལྟ་AMI་འདྲ་དེ་འདྲའི་ནང་ལ་ཚུད་ཡ་གི་འབད་བརྩོན་ག་འདྲ་འདྲ་བྱེད་དགོས་རེད། ལགས། ད་ང་ཚོ་ཊེ་ནིང་སེན་ཊར་མང་པོ་ཡོད་རེད། དང་པོ་རང་ང་ཚོ་མོན་ཊེ་སོ་རི་ཟེར་དུས་ང་ཚོ་བསམ་བློ་གཅིག་བཏང་དུས་སྤུ་གུ་ཆུང་ཆུང་རེད། ད་སྤུ་གུ་ལོ་3་ནས་6་རེད། ཨ་ནི་དེ་ལས་ལྷག་ཡོད་མ་རེད་ཟེར་གྱི་རེད་བ། མོ་རང་དེ་དངོས་གནས་ན་ང་ཚོ་དེ་ལས་ལྷག་ཡོད་རེད། ལོ་18་བར་དུ་ཡོད་རེད། ད་མོན་ཊེ་སོ་རི་ད་སློབ་སྦྱོང་མོན་ཊེ་སོ་རི་སློབ་སྦྱོང་ལོ་18་སྤུ་གུ་དེ་འདྲ་ཡོད་རེད། དམིགས་བསལ་ཨ་རི་རང་ལ་ང་ཚོ་ལོ་15་བར་དུ། མོན་ཊེ་སོ་རི་སིས་ཊེམ་སྤུ་གུ་ལོ་15་བར་དུ་བྱས་ཡོད་རེད། ཨ་ནི་འདི་རྗེས་ལ་ཨ་ནི་ཁོ་རང་ཚོ་ཧའི་སི་ཀུལ་ཕེབས་ཡོད་རེད། ཨ་ནི་ག་རེ་ཟེར་རེད། ད་ང་ཚོ་རྒྱ་གར་ན་ང་ཚོ་སྤུ་གུ་ཚོ་ང་ཚོ་དགུང་ལོ་ཆུང་ང་དེ་ཚོ་ད་ང་མོན་ཊེ་སོ་རི་དགེ་རྒན་བྱེད་ཀྱི་དེ་ཨིན་ཊར་ནེ་ཤ་ནལ་ཌི་པི་ལོ་མ་བྱེད་ཀྱི་དམིགས་བསལ་མོན་ཊེ་སོ་རི་གནང་གི་ཡིན་ན་སྤུས་དག་ཤོས་དེ་གནང་། ཨ་ནི་སྤུས་དག་ཤོས་གཅིག་ང་ཚོ་ཡིན། AMI Association Montessori International ཡིན། ཁྱེད་རང་རྣམ་པ་ཚོ་གུ་གལ་ག་ཚོད་གནང་ནའི་འདི་སྐོར་ལ་དཔྱ་ཁྲལ་གནང་ནའི་ཡག་ཤོས་ང་ཚོ་གཅིག་ཡིན། ཨ་ནི་ང་ཚོ་དེ་རྒྱ་གར་ལ་སེན་ཊར་གསུམ་ཡོད་རེད། སེན་ཊར་གསུམ་དེ་གཅིག་མུམ་བྷའི་བྱས། གཅིག་ཅེན་ནའི་བྱས། གཅིག་ཧའི་དར་བཱད་ལ་ཡོད་རེད། མུམ་བྷའི་ཊེ་ནིང་འདི་ཁྱེད་རང་དགེ་རྒན་གནང་དགོས་ཡིན་ན་ལོ་1་དགོས་ཀྱི་རེད། ཨ་ནི་དགུང་ལོ་3་ནས་དགུང་ལོ་6་སྤུ་གུ་ཚོ་གཟིགས་ཐུབ་རེད། Primary level ད་ལྟ་ང་ཚོ་དེ་སར་ཊི་ཕི་ཀེ་ཤན་ཕེབས་པ་སྔོན་འགྲོ་དེ། དེ་ནི་ཅེན་ནའི་ལ་གནང་གི་ཡིན་ན་ལོ་3་ནས་6་ཡོད་རེད། དེ་ནི་ཁོ་རང་ཚོ་ཡང་བསྐྱར་ཊེ་ནིང་གཞན་དག་ཅིག་ཡོད་རེད། ལོ་6་ནས་12་ཡོད་རེད། དེ་ཨེ་ལི་མེན་ཊ་རི་ཟེར། དེ་ནི་ཁོ་རང་ཚོ་ད་ཊེ་ནིང་གཅིག་ཉེ་ཆར་འགོ་བཙུགས་གནང་ཡ་རེད། དེ་ལ་0 to 3་རེད། དེ་Assistance to Infancy་ཟེར་ཡ་དེ་རེད། དེ་ལོ་1་རེད། ཨེ་ལི་མེན་ཊ་རི་ལོ་1་རེད། ཅེན་ནའི་ལོ་3་ནས་ལོ་6་སྤུ་གུ་གཟིགས་ཀྱི་ཡིན་ན་ལོ་1་རེད། ཨ་ནི་ཧའི་དར་བཱད་ལ་ད་ག་རང་རེད། ཁོ་རང་ཚོ་ལོ་3་ནས་ལོ་6་སྤུ་གུ་དེ་ལོ་1་གནང་གི་རེད། ཨ་ནི་ལོ་6་ནས་12་སྤུ་གུ་བཏོན་གནང་ཡིན་ན་ལོ་1་ཊེ་ནིང་ད་ལྟ་གཞི་ནས་མར་ཆི་ལ་དབུ་བཙུགས་གནང་ཡ་རེད། དེ་ནི་ག་རེ་ཟེར་རེད། ཁོ་རང་ད་ཨིན་ཇི་དེ་སྐྱོ་པོ་ཡོད་ན། ང་ཚོ་དགུང་ལོ་ཆུང་བ་དེ་ཚོ་དོ་དེ་རྩ་ནས་གནང་གི་མ་རེད། ཁ་ཅིག་ང་ཚོ་སྐད་ཡིག་དང་པོ་དེ་ཨིན་ཇི་མ་རེད་བ། ཡིན་ཙང་ཨ་ནི་ཁོ་རང་ཚོ་དེ་ཐོ་དེ་བཅད་གནང་མ་རེད། ཁ་ཅིག་ཁོ་རང་ཚོ་ལོ་2་ནང་གནང་ནའི་འགྲིག་གི་རེད། ཨ་ནི་འདི་རག་ཚར་དུས། སར་ཊི་ཕི་ཀེ་ཤན་འདི་རག་ཚར་དུས་ཁོ་རང་ཚོ་ག་པར་ཨབ་ལའི་གནང་ན། ང་ཚོ་ཊེ་ནིང་སེན་ཊར། ང་ཚོ་ག་རེ་ཟེར་རེད། སློབ་གྲྭ། ང་ཚོ་སློབ་གྲྭ་སྟོང་ཕྲག་20་ལྷག་ཡོད་རེད། འཛམ་གླིང་ཚང་མ་ནང་ལ། དེ་ཚོ་ཚང་མ་ལ་ཁོ་རང་ཚོ་ལ་ཨབ་ལི་ཀེ་ཤན་ག་ནས་ཡིན་ནའི་without bias ཊེ་ནིང་རྒྱ་གར་ལ་གནང་ཡོད་ནའི། རྒྱ་ནག་ལ་གནང་ཡོད་ནའི། རྒྱ་ནག་ལ་ང་ཚོ་ཊེ་ནིང་སེན་ཊར་གསུམ་ཡོད་རེད། ཇ་པན་ནང་ང་ཚོ་ཊེ་ནིང་སེན་ཊར་གཅིག་ཡོད་རེད། ག་ནས་གནང་ཡོད་ནའི་ཁོ་རང་ཚོ་དེ་ཕྱག་ལས་དེ་གནང་གི་རེད། དེ་ཡིན་ཙང་ནི་ང་ཚོ་དགུང་ལོ་ཆུང་ཆུང་ཁོ་རང་ཚོ་དེ་འདྲའི་ཊེ་ནིང་གནང་གི་ཡིན་ན། དེ་ང་ཚོའི་ཕྱོགས་ནས་ཨ་ནི་ཤྲཱི་ཕྱོགས་ནས་ང་ཚོ་ཕྱག་རོགས་ག་ཚོད་ཞུ་ཐུབ་ཡིན་ན་ང་ཚོ་ཞུ་གི་ཡིན། ད་ལྟ་མོན་ཊེ་སོ་རི་གི་ད་ལྟ་དུས་ཚོད་འདི་ད་སློབ་ཕྲུག་ཅིག་སྤུ་གུ་ཆུང་ཆུང་ཡིན་པ་ཆ་ནས་ད་མི་ཚེ་ནང་ན་ད་དེ་སློབ་སྦྱོང་དེ་འདྲ་ཐོབ་པ་དེ་ནི་ད་གལ་ཆེ་ཤོས་རུ་ཆགས་ཀྱི་ར། ག་ཅི་ལབ་ན་ད་དེ་དུས་སྐབས་སུ་ལ་ནི་སྤུ་གུ་ཆུང་ཆུང་གི་ནི་ད་ཀླད་པའི་འཚར་ལོངས་ད་ལྟ་ལྷ་མོ་ལགས་ཀྱིས་གསུངས་པ་ནང་བཞིན་འཚར་ལོངས་བྱེད་ཡ་ད་དུས་ཚོད་གལ་ཆེ་ཤོས་རུ་ཅིག་ཆགས་ཀྱི་ར། ད་ལྟ་ད་ཆུང་ཆུང་ནི་དེའི་དུས་སྐབས་སུ་ལ་ད་འདི་གི་ད་ང་ཚོ་གི་ད་དགེ་རྒན་ཚོ་དང་སློབ་གྲྭའི་དགེ་རྒན་ཚོ་དང་ཨ་ནི་ཕ་མ་ཚོས་ཀྱི་ད་སྤུ་གུ་གི་སྤྱི་ཡོངས་ཀྱི་ད་སླེབས་ད་འགྱུར་བ་ཐེབས་ཡ་དང་ཨ་ནི་ད་ཡར་རྒྱས་འགྲོ་ཡ་དང་འདི་ལ་འགན་ག་འདྲ་རེ་འཁྱེར་ཡོད་ན། ལགས་རེད། ད་ཁྱེད་རང་ད་ནི་ལགས་གསུངས་པ་དེ་བདེན་པ་རེད། དེ་ཨ་ནི་དེང་སང་ང་ཚོ་ནིའུ་རོ་སའེན་ཊིསི་གི་ངོས་ལེན་གྱི་ཡོད་རེད། མིའི་མི་ཚེའི་ནང་ལ་སྐྱེས་པ་ནས་ལོ་6་བར་དུ་དེ་དུས་སྐབས་དེ་དེ་ལས་རྩ་ཆེ་ཡོད་མ་རེད། ག་རེ་བྱས་ནས་ཟེར་ན། དེ་སྐབས་དུས་ང་ཚོ་མི་གི་སོན་དེ། རྒྱལ་བ་རིན་པོ་ཆེ་ཆོས་ལ་གསུངས་འདུག་བ། སོན་ཟེར་དེ་གལ་ཆེན་པོ་ཞེ་དྲག་རེད། སོན་དེ་པོ་ཊེན་ཤལ་དེ་སྐབས་དུས་དེ་ལས་ལྷག་རྩ་ནས་ཐེབས་པ་ཡོང་གི་མ་རེད། ད་དེ་དེ་འདྲའི་སྐབས་དུ་ཡོད་དུས་ང་ཚོ་ཕྱོགས་ནས་དགེ་རྒན་གྱི་ཕྱོགས་ནས་ང་ཚོ་ཁོ་རང་ཚོ་གི་ཌི་ཝེ་ལོབ་མེན་ཊལ་ནིཌ་ག་ཚོད་ཡོད་པ་དེ་ང་ཚོ་ཁོར་ཡུག་ནང་ནས། ཁོར་ཡུག་ཟེར་འདི་གལ་ཆེན་པོ་ཞེ་དྲག་རེད་བ། ཁོར་ཡུག་མེད་ན་ང་ཚོ་སོན་འདི་ཨ་ནི་སྐྱེ་ཡ་ས་གནས་དེ་མེད་པ་རེད་བ། སོན་ཟེར་ཡ་འདི་ས་གནས་བལྟས་ནས་སྐྱེ་གི་ཡོད་རེད་བ། ས་ཅིག་དགོས་ཀྱི་རེད། ཆུ་ཅིག་དགོས་ཀྱི་རེད། མེ་ཅིག་ཉི་མ་དགོས་ཀྱི་རེད། འདི་འདྲ་པོ་ལྟ་མཁན་ཅིག་དགོས་ཀྱི་རེད་བ། ཨ་ནི་སྤུ་གུ་ཟེར་མཁན་འདི་ཁོ་རང་ཚོ་སོན་འདི་ཡོད་ཀྱི་ཡོད་ཀྱི་ང་ཚོ་ཕྱོགས་ནས་དགེ་རྒན་དང་ཕ་མ་ཟེར་མཁན་འདི་ང་ཚོ་སོན་འདི་ལ་ལྟ་མཁན་ལེན་མཁན་ང་ཚོ་རེད། འདི་སྐབས་དུས་ང་ཚོ་དངོས་གནས་ང་ཚོ་མི་གི་དམིགས་བསལ་གྱི་ག་རེ་ཟེར་ད། Aim in life for education is to help life, to help life, not to make people brilliant. ང་ཚོ་ཇི་ནི་ཡས་བཟོ་ཡ་མ་རེད། But like རྒྱལ་བ་རིན་པོ་ཆེ་says and Doctor Maria Montessori says, to make people transforming agents, to make them སྤྱི་ཚོགས་ནང་འགྱུར་བ་ཐེབས་མཁན། འགྱུར་ཡ་ཐེབས་མཁན། Transforming elements, agents of peace. དེའི་ཐོག་ནས་ཨ་ནི་ང་ཚོ་ཕ་མ་ཚོ་དེའི་དམིགས་ཡུལ་བསམ་བློ་བཏང་ནས། ངའི་ཕྲུ་གུ་དེ་མི་ཡག་པོ། མི་བཟང་པོ། མི་མཉམ་དུ་མཐུན་མཁན་ཡོད་པ། མི་ལ་བྱམས་པ་ནི་སྙིང་རྗེའི་ཐོག་ནས་གུས་ཞབས་ཡོད་མཁན། Transforming element in society ཆགས་རེ་བ་ཡིན། Not to make them brilliant. Every society has brilliant men, but every society needs good people. We all need good people. We all need kind people. འདི་གལ་ཆེན་རེད། འདི་ཙང་ང་ཚོ་ཕ་མ་ཕྱོགས་ནས་ང་ཚོ་དགེ་རྒན་དང་ཕ་མ་དངོས་གནས་མཉམ་དུ་གནང་བྱས་ནས་ང་ཚོ་སྤུ་གུ་ཚོ་འདི་སྐབས་དུས་ཞབས་ཕྱི་དངོས་གནས་དངོས་སུ་ཞུ་དགོས་རེད། ལེང་གུ་ཨེཇ་ཡག་པོ་ཕུལ་དགོས་རེད། ང་ཚོ་གི་ཀལ་ཅར་དང་ཨའི་ཌེན་ཊི་ཊི་ཕུལ་དགོས་རེད། གཞན་ནས་ག་རེ་གསུངས་པ་དེ་ང་ཚོའི་ཕྱོགས་ནས་ཙིག་ད་ང་ཚོ་རྫུན་མ་བཤད་ཟེར་ན་ང་ཚོ་སྒྲུབ་དགོས་རེད། དང་པོ་རང་དཔེ་ང་ཚོ་རེད་བ། སོ་སོ་རང་ང་ཚོ་རེད་བ། དང་པོ་ང་ཚོ་དཔེ་དེ་མ་སྒྲུབ་ན་ཁོ་རང་ཚོ་ཨ་ནི་དཔེ་གི་ཨ་ནི་རྫུན་བཤད་ཀྱི་འདུག་ཟེར་ན་ཨ་ནི་ཁོ་རང་ཚོ་ག་རེ་སྒྲུབ་ཡ་རེད་བ། དེ་ཡིན་ཙང་ཕ་མ་དང་དགེ་རྒན་གྱི་ང་ཚོ། We have to be living models of good people. ད་འདི་ང་ཚོ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལགས། ཨ་ནི་ད་ལྟ་ལྷ་མོ་ལགས་ཡིན་པ་ད་ལྟ་ད་དེ་མོན་ཊེ་སོ་རི་འདི་ག་ལ་ད་སྦྱོང་བརྡར་སྤྲད་ཡ་ད་དེ་ཕྱག་ལས་མུ་མཐུད་ནས་གནང་གི་ཡོད་ཙང་ད་མ་འོངས་པ་གི་འཆར་གཞི་རོ་ཅིག་ད་ལས་འཆར་འདི་འདྲའི་སྐོར་ལ་ཨ་ནི་ག་རེ་ག་རེ་ཡོད་ན། ད་ང་ཚོ་ད་ཤྲཱི་ལས་ཁུངས་དང་ང་ཚོ་ཚང་མས་ད་ལྟ་གྲོས་བྱེད་ཀྱི་ཡོད་རེད་བ། དམིགས་བསལ་གྱི་གཅིག་ང་ཚོ་ད་རྗེས་ལ་རི་ཕི་རེ་ཤར་ཀོར་སི་གཅིག་ང་ཚོ་ད་དགེ་རྒན་ཁ་ཤས་དཔེར་ན་ལ་ལོ་30་ལས་ཀ་བྱས་ཡོད་རེད། ད་ང་ཚོ་བོད་སྤུ་གུ་ཆུང་ཆུང་དེ་ཚོ་སྔོན་འགྲོ་གནང་མཁན་ཚོ་ལ་ཞབས་ཕྱི་འདི་ག་ཚོད་ལོ་མང་པོ་ཞབས་ཕྱི་ཞུ་གནང་ཡོད་རེད། འདི་དཀའ་ལས་ཁག་པོ་ཞེ་དྲག་རེད། དམིགས་བསལ་གྱི་ཁོ་རང་ཚོ་དགུང་ལོ་ཆུང་ཆུང་ཚོ་མཉམ་དུ་ཨ་ནི་ངའི་ཕྱོགས་ནས་ཤྲཱི་ལས་ཁུངས་ནས་ང་ཚོ་བཀའ་དྲིན་ཆེ་ཞུ་གི་ཡིན། ད་ཁོ་རང་ཚོ་ལ་ཨ་ནི་ང་ཚོ་ཕྱོགས་ནས་རི་ཕི་རེ་ཤར་ཀོར་སི་ཅིག་ཕུལ་ཐུབ་ན། དགེ་རྒན་ཡིན་གྱི་ཡིན་གྱི་སུ་ཡིན་ནའི་ཁྱེད་རང་རྣམ་པ་ཚོ། ང་ཚོ་དེ་ཀེམ་ར་མེན་ཚོ། ང་ཚོ་སུ་ཡིན་ནའི་ཀོན་ཊི་ནིའུ་ཨེ་ཌུ་ཀེ་ཤན་ཟེར་ཡ་དེ་གལ་ཆེན་པོ་རེད། ཁ་ཅིག་མིའི་ལྟ་བ་ཟེར་ཡ་དེ་འགྱུར་ཡ་ཡོད་རེད། ཨི་ཝོལ་བྱ་ཡོད་རེད། ཡར་རྒྱས་འགྲོ་ཡ་ཡོད་རེད། དེ་ཡིན་ཙང་ང་ཚོ་དགེ་རྒན་ཚོ་ལ་ཨ་ནི་རི་ཕི་རེ་ཤར་ཀོར་སི་ཅིག་ཕུལ་ཡ་དེ་རེ་བ་གཅིག་ཡོད། ཨ་ནི་གཅིག་ང་ཚོ་དེ་ངས་ཁོ་རང་རྣམ་པ་ཚོ་ཚང་མ་ལ་ཞུ་བའི་ང་ཚོ་སྐུ་ངོ་ཀརྨ་སེང་གེ་ལགས་དང་ཨ་ནི་ང་ཚོ་བསྟན་རྡོར་ལགས་དང་ཇོའིན་སེ་ཀེ་ཊི་རི་ཁོ་རང་རྣམ་པ་ཚོ་ལ་ང་ཚོ་དུས་སྐབས་ དུས་ཚོད་ཅིག་ཡོད་ན་ང་ཚོ་ཡང་ང་ཚོ་དགུང་ལོ་བགྲེས་པོ་དགུང་ལོ་ཆུང་ཆུང་བ་དེ་ཚོ་ལ། The chance, opportunity to do a training in Dharamsala. In Dharamsala. The first AMI primary diploma for young Tibetan people. ང་ཚོ་དེ་འདྲ་ཅིག་ཕུལ་ཐུབ་ཀྱི་ཡོད་ན་ཨ་ནི་ངའི་ཕྱོགས་ནས་ཞབས་ཕྱི་ཞུ་གི་ཡིན་ཞུ་ཡོད། ད་ང་ག་རེ་བྱེད་ཡ་རེད་ཟེར་ན་འདི་ལ་གསུངས་དོ། ང་ད་ད་ལྟ་བསྡད་ནས་ཨ་ནི་ང་ཝེད་ནམ་འགྲོ་ཡ་ཡིན། ཁོ་རང་ཚོ་ད་ལྟ་ངའི་རྡ་རམ་ས་ལ་ལ་ཕུལ་བ་ཀོར་སི་འདྲ་པོ་ཁོ་རང་ཚོ་ལ་ཅིག་ཕུལ་ཡ་ཡིན། ཨ་ནི་ཁོ་རང་ཚོ་ཕར་80་90་སྒུག་བསྡད་ཡོད་རེད་ངས་ད་ལྟ། ཨ་ནི་འདི་རྗེས་ལ་ཨ་ནི་ང་ཕེ་བྷུ་རི་མར་ཆི་ལ་མོང་གོ་ལི་ཡ་འགྲོ་ཡ་ཡིན། ཨ་ནི་འདི་རྗེས་ལ་ཨ་ནི་ང་ཨ་རི་འགྲོ། ཨ་ནི་ཨ་རི་ནས་ཨ་ནི་ང་ཨ་ཧྥི་རི་ཀ་འགྲོ་ཡ་ཡིན། དེ་ཡིན་ཙང་ཨ་ནི་ང་ཚོ་ས་ཆ་མང་པོ་ཅིག་ལ་འགྲོ་ཡ་རེད། ག་རེ་བྱས་ཟེར་ན། སྤུ་གུ་ཆུང་ཆུང་ལ་ང་ཚོའི་ཕྱོགས་ནས་ང་ཚོ་དགེ་རྒན་ཟེར་མཁན་འདི་ང་ཚོ་ལ་གལ་ཆེ་ཤོས་འདི་ཕོགས་དེ་ཡོད་མ་རེད་བ། ཕོགས་ད་ནི་ང་ཚོ་ཕྱུག་པོ་ཆགས་ཀྱི་ཡོད་མ་རེད། དགེ་རྒན་ཟེར་མཁན་འདི། Rich teachers are very rare. Happy teachers are very common. ང་ཚོ་ཚང་མ་སྤུ་གུ་ལ་ཕན་ཐོགས་ནས་བྱམས་པ་དང་སྙིང་རྗེ་ལྟ་ནས་དེ་ཡིན་ཙང་ང་ཚོ་ལས་ཀ་བྱེད་དགོས་རེད་བ། དེ་ཡིན་ཙང་ང་ཚོ་ཊེ་ནིང་སེན་ཊར་ག་ཚོད་ཊེ་ནིང་མང་མང་ཕུལ་ཐུབ་ཀྱི་ཡོད་ན། ཨ་ནི་ང་ཚོ་སྤུ་གུ་དེ་ག་ཚོད་ལ་ཕན་ཐོགས་ཀྱི་ཡོད་རེད། ཌོག་ཊར་མ་རི་མོན་ཊེ་སོ་རི་གིས་གསུངས་པ་རེད། All I want to give children is happiness. ཨ་ནི་རྒྱལ་བ་རིན་པོ་ཆེས་ད་ག་རང་གསུངས་རེད་བ། Happiness is the most important thing. རེད་བ། But you do that through kindness. རེད་བ། Through kindness. So དེ་ཡིན་ཙང་ཌོག་ཊར་མ་རི་མོན་ཊེ་སོ་རི་དང་ང་ཚོ་རྒྱལ་བ་རིན་པོ་ཆེ་གི་ལྟ་བ་དེ་དཔེ་མི་སྲིད་འདྲ་པོ་ཡོད་རེད། Happiness and kindness comes down to one person, you. རྒྱལ་བ་རིན་པོ་ཆེས་གསུངས་འདུག Universal responsibility. རེད་བ། ད་དེ་རེད། ཐུགས་རྗེ་གནང་། ལྷ་མོ་ལགས་ཐུགས་རྗེ་གནང་། ཐེངས་འདིའི་རེས་གཟའ་པ་སངས་དྲང་བདེན་གླེང་སྟེགས་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ད་རིང་ང་ཚོའི་བརྗོད་གཞི་གཙོ་བོ་དེ་མོན་ཊེ་སོ་རི་གི་སྦྱོང་བརྡར་ད་ལྟ་ཉེ་ཆར་ཤེས་རིག་ལས་ཁུངས་ཀྱིས་ད་གོ་སྒྲིག་ཞུས་ཡོད་རེད། འདི་དང་འབྲེལ་བའི་སྐོར་ལ་ང་ཚོ་བགྲོ་གླེང་ཞུས་ཚར་བ་ཡིན། བགྲོ་གླེང་གི་ལས་རིམ་ནང་ལོགས་ལ་རྒྱལ་སྤྱིའི་མོན་ཊེ་སོ་རི་ད་མཐུན་ཚོགས་དེ་ཨ་ནི་ག་ཚོད་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་དང་། ཨ་ནི་ད་ཕྲུ་གུ་ཅིག་ཡིན་པ་ཆ་ནས་ཨ་ནི་ད་མོན་ཊེ་སོ་རི་དུས་སྐབས་ལ་མི་ཚེ་ནང་ལ་འདི་ག་ཚོད་ཀྱི་ད་གལ་ཆེན་པོ་ཆགས་ཀྱི་ཡོད་པ་བྱས། དེ་མ་ཟད་ཨ་ནི་ཕ་མ་ཚོ་དང་ཨ་ནི་དགེ་རྒན་ཚོས་ཀྱིས་ཨ་ནི་ད་ཕྲུ་གུ་ཚོ་གི་ད་མོན་ཊེ་སོ་རི་གི་དུས་སྐབས་ལ་ཨ་ནི་འགན་ག་རེ་ག་རེ་བཞེས་དགོས་འདི་དང་འབྲེལ་བའི་སྐོར་ལ་ང་ཚོ་ད་ལྟ་བགྲོ་གླེང་ཞུས་ཚར་བ་ཡིན། བགྲོ་གླེང་གི་ལས་རིམ་ནང་མཉམ་ཞུགས་གནང་མཁན་དེ་ད་ལྟ་ཨ་རིའི་ནང་ལོགས་ལ་ད་ལྟ་གནས་སྡོད་བྱེད་བཞིན་པ་ལྷ་མོ་སྤེན་པ་ལགས་ཀྱིས་མཉམ་དུ་ང་ཚོ་བགྲོ་གླེང་ཞུས་པ་ཡིན། ལྷ་མོ་ལགས་ཐུགས་རྗེ་གནང་།